ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་རྒྱལ་མཚན་ཡིན། ད་ལྟ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་རྒྱ་གར་སྡེ་ཚན་ཁག་ཅིག་ལས་བྱེད་འགན་འཛིན་ཡིན། ད་ཉི་མ་ཁ་ཤས་ཅིག་གོང་ལ་ཨ་ནི་ད་ལྟ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་ཨ་ནི་ད་ལྟ་ང་ཚོའི་བོད་ཀྱི་ཆིག་སྒྲིལ་དང་ཨ་ནི་ད་ལྟ་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཁག་ཅིག་གི་འོས་ཤོག་སླེབས་ཀྱི་ཡོད་རེད། འདི་ལ་ཨ་ནི་ངེད་ཀྱིས་སྐད་ཆ་དོན་ཚན་གཅིག་བཤད་རོགས་ཅེས་གསུང་གི། ད་ང་རང་མི་སྒེར་འདྲ་ཡིན་པ་ནས་ཞུ་ཞུ་ཅིག་བཤད་ཡོད་རྒྱུ་དང་ཁེ་ཡོད་འདྲ་ཁེ་ཁེ་མེད། ད་ཡིན་པ་ནས་ད་ཡང་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ཡང་དུ་སུ་ཅིག་ལས་འགུལ་ཅིག་སྤེལ་ཡ་དེ་ཚོ་དཔེ་ཡག་པོ་འདྲ་མཐོང་སོང་། ཨ་ནི་འདི་བྱས་ནས་འདི་ལ་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ནི་སྐད་ཆ་ཁ་ཤས་ཅིག་བཤད་ཀྱི་ཡིན། ད་ཉེ་བའི་ཆར་ལ་ནི་ལོ་ཁ་ཤས་ཅིག་སྔོན་ལ་ནི་ང་ཚོ་ད་རྒྱལ་སྤྱིའི་ཅིག་ཆབ་སྲིད་ཀྱི་ཅིག་ཁོར་ཡུག་ཡིན་པ་ཡིན་ན་རེད། ད་ང་ཚོའི་བོད་ནང་ང་རང་ཚོའི་ནང་ཁུལ་ཁ་ཅིག་གི་འགྱུར་ལྡོག་ཡིན་པ་ནི་དཔེ་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་རེད། ད་ཆབ་སྲིད་ཁ་ཅིག་གི་ཉིད་ཀྱི་ཅིག་འགྱུར་ལྡོག་འདྲ་བོ་དེ་བཤད་ཡིན་པ་ནི་རྒྱ་མིའི་འདྲ་རེད་ཟིན་པ་ནི་ད་ད་ལྟ་ཕྱིན་ནི་འཛམ་བུ་གླིང་སྒང་ལ་ཉིད་ཀྱི་ཅིག་སོ་སོ་གི་མདོག་དེ་དངོས་གནས་ཀྱི་དེ་མདོག་དེ་མ་སྟོན་ཡ་ཁ་ཅིག་དུས་ཚོད་ཅིག་ལས་དེ་ཡ་གི་ཉིད་ཀྱི་རྒྱལ་སྤྱི་གི་ཉིད་རྒྱལ་ཁབ་མང་པོ་ཅིག་དང་སོ་སོ་མི་སྒེར་ཡིན་པ་ནི་ད་དེ་གི་ཉིད་ཀྱི་ཅིག་མདོག་ངོ་མ་དེ་གི་ཉིད་ཀྱི་ང་ཚོ་མཐོང་ཡ་ཁ་ཅིག་དུས་ཚོད་སླེབས་ཀྱི་སྐབས་སུ་དེ་ལ་ཉིད་ཀྱི་ཅིག་འགྱུར་བ་ཞེ་དྲག་ཅིག་འགྲོ་གི་རེད། ང་ཚོ་བོད་པ་ལ་དེ་གོ་སྐབས་ཞེ་དྲག་ཅིག་རག་ཡོད་རེད། ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་འདྲ་ཟིན་པ་ནི་ད་ང་ཚོ་གོ་སྐབས་གང་ལ་གང་འཚམ་ཅིག་ང་ཚོས་འཇུ་ཐུབ་ཡོད་རེད། ད་ཡིན་པ་ན་ད་ལྟ་ཆ་ནས་ད་ནི་ལས་འགུལ་སྤེལ་ཡ་དང་ཉིད་ཀྱི་ཅིག་ང་ཚོའི་ངོས་ནས་ཤུགས་རྒྱག་དགོས་ཡ་མང་པོ་ཅིག་ད་ལྷག་ཡོད་རེད། ཨ་ནི་འདི་ཕྱིན་ང་ཚོ་མང་པ་མུ་མཐུད་དུ་ང་ཚོ་ལས་འགུལ་སྤེལ་འདི་ཅིག་འགྲོ་གི་རེད། འདི་ཕྱིན་ནས་ཉིད་ཀྱི་ད་ང་ཚོ་བོད་མི་རིགས་ཁ་ཅིག་གི་བོད་མི་རིགས་སོ་སོ་མི་སྒེར་ཅིག་ཡིན་པ་ན་རེད། ཨ་ནི་ཚོགས་པ་སྐྱིད་སྡུག་ཁག་ག་རེ་ཡིན་པ་ན་ད་ང་ཚོ་ལས་འགུལ་ག་རེ་སྤེལ་བ་ཡིན་པ་ན་དེ་ལ་མཉམ་རུབ་བྱེད་ཅིག་དེ་སྒང་ལ་ཨ་ནི་ང་ཚོ་ཅིག་ཤུགས་འདྲ་བ་དང་མཉམ་དུ་སྤུངས་པ་དེ་ཧང་སང་གལ་ཆེན་པོ་རེད་བསམ་གི། དེ་མིན་ང་ཚོ་ཅིག་ད་ཅིག་ཚོགས་པ་ཁོ་སོ་སོ་གི་ཉིད་ཀྱི་ལས་ཕྱོགས་ཅིག་ལས་ཀ་བྱེད་སྟངས་དང་དེ་ཁ་ཕྱོགས་དེ་ཚོ་དེ་མཚམས་མཚམས་མ་འདྲ་ཡོད་སྐབས་སུ་དེ་ང་ཚོ་ལ་འབྲེལ་བ་ཞེ་དྲག་མི་མཐུན་མདོག་མདོག་བྱེད་དེ་ཡིན་ན་དེ་ང་ཚོ་གི་ཉིད་ཀྱི་ཅིག་རང་བཞིན་གྱི་འཐབ་རྩོད་ཀྱི་ཅིག་ལས་འགུལ་འདྲ་བོ་དེ་ཚོ་ཤུགས་འདྲ་དང་ཉམས་འགྲོ་གི་འདུག་དེ་བྱས་ནས་ད་ངའི་རེ་བ་ལ་ཉིད་ཀྱི་མ་འོངས་པ་གི་ཉིད་ཀྱི་ཚོགས་པ་སུ་གི་ཡིན་ན་རེད། གཞུང་ཡིན་པ་ན་རེད། སོ་སོ་མི་སྒེར་ཡིན་པ་ན་རེད། ཚོགས་པ་གང་དང་གང་རུང་ཅིག་གི་ཉིད་ཀྱི་ལས་འགུལ་ཅིག་བོད་མི་རིགས་ཀྱི་རྩ་དོན་ཆེད་དུ་ཅིག་སྤེལ་ཡོད་ན་དེ་ལ་ཉིད་ཀྱི་མཉམ་རུབ་བྱེད་དེ་ལ་ཉིད་ཀྱི་རྒྱབ་སྐྱོར་བྱེད་དེ་ཧང་སང་གལ་ཆེན་པོ་རེད་བསམ་གི། དེ་ནི་དེ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན་ད་ཉེ་བའི་ཆར་ལ་ངོ་མ་ལ་ཟེར་ན་ང་ཚོ་ལས་འགུལ་ག་རེ་སྤེལ་བ་ཡིན་པ་ན་ཅིག་མི་གི་ཅིག་ནང་ལོགས་ཀྱི་ཉིད་ཀྱི་འཛུལ་ཞུགས་དེ་ཚོ་དཔེ་ཡག་པོ་ཡོད་རེད། ད་ཉེ་བའི་ཆར་ལ་ཉིད་ཀྱི་དེ་སྐྱོ་རུ་འགྲོ་ཤག་གཅིག་ནི་ག་རེ་ལབ་ན་དེང་སང་གི་ཉིད་ང་ཚོ་མི་སྒེར་དང་ཚོགས་པ་གང་རུང་གཅིག་ཡིན་ན་ཚོགས་པ་གཅིག་ཡིན་པ་ན་སོ་སོ་ལངས་ཕྱོགས་མ་འདྲ་བ་ཡིན་པའི་ཁར་ནས་ཅིག་དེ་ཅིག་དེ་ཅིག་རྒྱབ་སྐྱོར་གྱི་རྣམ་པ་མེད་སྐྱོ་འདྲ་བོ། མི་སྒེར་གཅིག་ཡིན་པ་ན་ཡང་སོ་སོ་གི་ཉིད་ཀྱི་ཅིག་ལས་འགུལ་དེ་མཚམས་མཚམས་མ་གི་ཉིད་ཀྱི་ལས་འགུལ་དེ་ཚོ་ལ་རང་རྐྱ་རང་རྐྱ་ཡིན་པའི་སྐབས་སུ་ཅིག་ཉོབ་སྣང་གི་ཅིག་རྣམ་པ་འདྲ་ཡོད་རྒྱུ་དེ་འདྲ་ཡི་ཅིག་མང་པོ་ཅིག་སླེབས་ཀྱི་འདུག་དེ་བྱས་ནས་དེ་ཚོ་ལས་འགུལ་དེ་ཚོ་ཨ་ནི་ང་ཚོ་གི་ཉིད་ཀྱི་ཅིག་ཁྱོད་ལ་ཉིད་ཀྱི་ཡིན་ཡོད་མེད་སྐད་ཆ་ཅིག་མ་རེད། དེ་ང་ཚོ་སོ་སོ་གི་འགན་ཅིག་རེད། དེ་འགན་འཁྱེར་དེ་ཧང་སང་གལ་ཆེན་པོ་རེད་བསམ་གི་ཡོད། ད་ད་ལྟ་ནི་ད་སྲིད་སྐྱོང་དང་ནི་སྤྱི་འཐུས་ཁག་ཅིག་གི་ད་གི་ཉིད་ཀྱི་འོས་ཤོག་དེ་ཚོ་གི་ཉིད་ཀྱི་བླུག་ཡ་ལ་ད་ཞེ་དྲག་དུས་ཚོད་ཞིག་ཡོད་མ་རེད། ད་ཟླ་བ་གཅིག་གཉིས་ཙམ་མ་ཞིག་ཡོད་མ་རེད། ད་དེ་ལ་ནི་ང་ངོས་ནས་ག་རེ་བསམ་གི་འདུག་ལབ་ན། ད་ལྟའི་ཆ་ནས་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་པ་ཡིན་ན་རེད། དེ་གི་ཉིད་ཀྱི་མ་འོངས་པ་བོད་མི་རིགས་ཀྱི་རྩ་དོན་ལ་ལས་ཀ་ག་ཚོད་ཅིག་བྱེད་ས་རེད། བྱེད་ཡ་འཆར་གཞི་ག་ཚོད་ཅིག་འདུག་དེ་གཞིར་བཞག་ནས་གི་ཉིད་སོ་སོ་གི་དེ་ལ་སློབ་སྦྱོང་ཡག་པོ་བྱེད་ཅིག་བླུག་ཡ་དེ་ཧང་སང་གལ་ཆེན་པོ་རེད་བསམ་གི། དེ་མིན་སོ་སོ་གི་ཉིད་ཀྱི་ཅིག་ཆོལ་ཁ་གཅིག་པ་ཡིན་པ་འདྲ་བོ་དང་སོ་སོ་ལུང་ཚན་གཅིག་པ་ཡིན་པ་འདྲ་བོ་དང་ཕ་ཡུལ་གཅིག་པ་ཡིན་པ་འདྲ་བོ་དང་འོ་ཅིག་ཆོས་བརྒྱུད་གཅིག་པ་ཡིན་པ་འདྲ་བོ་དེའི་ཕྱོགས་ནས་གི་ཉིད་བླུག་ཡ་དེ་ཧང་སང་ཐབས་སྐྱོ་རེད་བསམ་གི། ད་ང་ཚོ་ནི་རང་ད་རང་བཙན་མེད་ཆེ་ནི་ང་ཚོ་མི་ལོང་པ་ལ་གི་ཉིད་དུ་སྐྱབས་བཅོལ་ལ་ཚང་མ་བསྡད་དེ་སྐབས་སུ་ང་ཚོ་ཅིག་ཆོལ་ཁ་གཅིག་ག་ཅིག་གི་ཤོ་ཅིག་གི་ཞེན་ཁོག་ཅིག་ནི་ང་ཚོ་ཁེ་ར་སི་ཁེ་ཁེ་ཡོད་མ་རེད། དེ་ལས་ང་རང་ཚོ་ནང་ལོགས་ཀྱི་ཆིག་སྒྲིལ་དེ་ཚོ་ནི་ཉམས་འགྲོ་གི་རེད། ད་ནང་བཞིན་གྱི་ཁ་ཤས་ཀྱི་ལྟ་བ་ལངས་ཕྱོགས་སྒང་ནས་ཡིན་པ་ན་རེད། ཅིག་རང་བཙན་ཡིན་ཅིག་ཡིན་ན་གི་ཉིད་ཀྱི་ཡིན་གཅིག་མིན་གཅིག་བླུག་དགོས་ཡ་འདྲ་བོ། དབུ་མའི་ལམ་ཡིན་ན་ཡིན་གཅིག་མིན་གཅིག་བླུག་དགོས་ཡ་དེ་ཡང་ཐབས་སྐྱོ་ཞེ་དྲག་རེད་བསམ་གི། ང་རང་འདྲ་རྒན་འདྲ་ཚོ་མཚོན་པ་ཡིན་ན་རང་བཙན་རྩོད་ནི་ཅིག་ཡིན་ན་ད་རང་བཙན་རྩོད་ཡ་ཅིག་ཡོད་ཙམ་ཅིག་ཡིན་ནི་ང་ཅིག་ཧང་སང་དགོས་ཡ་གེ་གེ་ཡོད་མ་རེད། ངས་རང་བཙན་དེ་བརྒྱུད་ནས་ང་ཚོ་བོད་མི་རིགས་ཀྱི་རྩ་དོན་ཆེད་ལ་ག་ཚོད་ཅིག་ལས་ཀ་བྱེད་ཐུབ་ཀྱི་འདུག་དབུ་མའི་ལམ་ཚོ་ཡིན་པ་ན་དབུ་མའི་ལམ་དེ་རྩོད་ནས་ཨ་ནི་བོད་མི་རིགས་ཀྱི་རྩ་དོན་ལ་ག་ཚོད་ཅིག་ལས་ཀ་བྱེད་ཐུབ་ཀྱི་འདུག་དེ་ཧང་སང་གལ་ཆེན་པོ་རེད་བསམ་གི། སོང་ཙང་ད་འོས་ཤོག་ཅིག་བླུགས་པ་ཡིན་པ་ནས་རེད། མ་འོངས་པ་གི་ཉིད་སྲིད་སྐྱོང་དེ་གི་ཉིད་བདམས་ན་སྲིད་སྐྱོང་དེ་མ་འོངས་པ་བོད་མི་རིགས་ཀྱི་རྩ་དོན་ཆེད་ལ་ག་ཚོད་ཅིག་དཀའ་ལས་རྒྱག་ཐུབ་ས་རེད། དེ་ལ་དཀའ་ལས་རྒྱག་འཆར་གཞི་ག་ཚོད་ཅིག་འདུག་དེ་ཧང་སང་གནད་འགག་རེད་བསམ་གི། ད་སྤྱི་འཐུས་ཅིག་ཡིན་པ་ན་ད་ནང་བཞིན་གྱི་དཔེ་སོ་སོ་ལུང་ཚན་གཅིག་པ་ཡིན་པ་མ་ཡིན་པ་བྱས། སོ་སོ་ཅིག་ལྟ་བ་ལངས་ཕྱོགས་གཅིག་པ་མ་ཡིན་པ་བྱས། ཡ། དེ་སྤྱི་འཐུས་འགའ་ཞིག་གིས་ད་རྐུབ་བཀྱག་སྒང་དུ་ཡར་སླེབས་ཚར་ན་ བོད་མི་རིགས་ཀྱི་ཐོག་སྒང་ལ་ནི་ལས་ཀ་ག་ཚོད་བྱེད་ཐུབ་དགོས་རེད། འཆར་གཞི་ག་ཚོད་ཅིག་ཡོད། དེ་ཚོ་ང་ཚོས་ཀྱི་བགྲོ་གླེང་ཞེ་དྲག་བྱེད་དགོས་གལ་ཆེན་པོ་རེད། གཞི་རྩའི་ང་ཚོ་ནང་ལྟ་བ་ལངས་ཕྱོགས་དང་ཅིག་ལྟ་བ་མ་འདྲ་མང་པོ་ཅིག་ཡོང་གི་རེད། དེ་ཚོ་ཡག་ཡག་རེད། སོ་སོ་དང་ལྟ་བ་གཅིག་པ་མ་མཐུན་པ་མང་པོ་ཅིག་སླེབས་ན་རང་བཞིན་གྱིས་དེ་ནང་ལོགས་ལ་ནི་གི་ཅིག་མ་འདྲ་མང་པོ་ཅིག་ཡོང་ན་དེ་རང་བཞིན་གྱིས་ནི་ཡག་ག་རེད་མ་གཞི་དེ་སྡུག་ག་ཟེར་གྱི་མ་རེད། དེ་ཡིན་པ་ནི་ཡང་སོ་སོ་ལྟ་བ་ལངས་ཕྱོགས་དེ་མ་འདྲ་བ་ཡིན་ན་ཅིག་ཕར་ཕྱོགས་དེ་སྡུག་ག་ཡིན་པ་དང་། སོ་སོ་ཡིན་གཅིག་མིན་གཅིག་སོ་སོ་སྐད་ཆ་དེ་ཡིན་གཅིག་མིན་གཅིག་འགྲིག་ག་དང་མི་གཞན་པ་ནོར་ཡ་ཡོད་ཅིག་ནོར་ཡ་ཡོད་ཅིག་ག་ཅིག་གི་ཅིག་རྣམ་པ་འདྲ་ཅིག་འདུག་དེ་རྩ་བ་ནས་གི་ཉིད་ཀྱི་ཡག་པོ་མ་རེད་བསམ་གི། མི་ཚང་མ་གི་ཉིད་སུ་ནོར་རེད་དང་སུ་འགྲིག་གི་མེད་ཤེས་ཁག་པོ་རེད། འདི་ཅི་ནས་ད་ལངས་ཕྱོགས་ག་རེ་ཡོད་མེད་ནས་རེད། དེ་ང་ཚོ་གི་ཚང་མ་གི་ཉིད་ཀྱི་ཡ་ཅིག་སོ་སོ་གི་སེམས་ཀྱི་གཞི་རྩའི་གི་ཉིད་ཀྱི་ཤུགས་འདྲ་བ་དེ་གང་ག་གི་ཉིད་ཀྱི་བོད་རྩ་དོན་སྒང་ལ་གི་ཉིད་ཀྱི་ཤུགས་རྒྱག་ཡ་དེ་ཧང་སང་གལ་ཆེན་པོ་རེད་བསམ་གི། ཨ་ནི། ད་ཟིན་མེད་འགྲོ་ནི་ད་ཞེ་དྲག་མང་པོ་ཅིག་ཞུ་མ་དགོས་བྱས་ནས་ད་ག་རང་མཚམས་བཞག་ཡིན། ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ངའི་མིང་ལ་བསྟན་འཛིན་གྲགས་པ་བྱས། ཨ་ནི་ང་ད་ལྟ་དེ་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་ནང་ལོགས་ལ་དེ་ལས་བྱེད་འགན་འཛིན་གྱི་ད་ལྟ་འགན་ཁུར་བསྡད་ཡོད། ཨ་ནི་ད་ད་ལྟ་དེ་ང་ཚོ་གི་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཚོགས་གཙོ་གི་ཁ་ཚོ་ང་ལ་འབྲེལ་བ་བྱས་ནས། ད་ང་ཚོ་གི་2021ལོ་ལ་ང་ཚོ་གི་སྲིད་སྐྱོང་དང་སྤྱི་འཐུས་སྲིད་སྤྱི་གཉིས་ཀྱི་གི་ད་ལྟ་གི་འོས་ཤོག་དེ་སླེབས་ཡོང་གི་ཡོད་རེད། ད་དེ་ལ་བལྟས་ཀྱང་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གཅིག་སྒྲིལ་དེ་ག་ཚོད་ཅིག་གལ་ཆེན་པོ་ཡིན་མིན། ཨ་ནི་མཉམ་དུ་ང་ཚོ་གི་སྲིད་སྐྱོང་དང་སྤྱི་འཐུས་ལབ་ཡ་དེ་གལ་ཆེན་པོ་ག་ཚོད་ཅིག་ཡིན་མིན་དེའི་སྐོར་ལ་ཅིག་སྐད་ཆ་བཤད་རོགས་བྱས་ན་ཁ་ཚོ་རེ་བ་རྒྱག་རེད། ད་ངའི་བརྗོད་གཞི་དེ་ག་རེ་ད་ག་རང་རེད། ད་ང་ཚོ་གི་གཅིག་སྒྲིལ་དེ་ག་ཚོད་ཅིག་གལ་ཆེན་པོ་ཡིན་མིན་དེ་བྱས། ཨ་ནི་གཉིས་པ་དེ་ལ་སྲིད་སྐྱོང་དང་སྤྱི་འཐུས་ཨ་ནི་གལ་ཆེན་པོ་ག་ཚོད་ཅིག་ཡིན་མིན་དེའི་སྐོར་རེད་འདུག་བ། ད་ངའི་གི་དང་པོ་ང་ཚོ་གི་གཅིག་སྒྲིལ་སྐོར་སྐད་ཆ་བཤད་ན་རེད་བ། ད་གཅིག་སྒྲིལ་ལབ་ཡ་དེ་ང་ཚོ་གི་ཅིག་རྒྱལ་ཁབ་ག་བ་ག་ས་འདྲ་ཞིག་ལྟ་བ་ཡིན་ན། ཅིག་རྒྱལ་ཁབ་དེ་ཡར་ཅིག་ཡར་རྒྱས་འགྲོ་ཡ་ཡིན་ན། དེ་ཅིག་མར་ཅིག་ཉམས་རྒུད་འགྲོ་ཡ་ཡིན་ན། དེ་ཚོ་ག་བ་འདྲ་གཙོ་བོ་དེ་ངའི་གི་ད་ལྟ་དེ་ང་ཚོ་གི་གཅིག་སྒྲིལ་རང་ཐུག་གི་འདུག་བསམ་གི་འདུག་འཆམ་མཐུན་བྱེད་རོགས་བ། མི་མང་ཕན་ཚུན་ལ་འཆམ་མཐུན་བྱེད། མི་མང་ཕན་ཚུན་གི་གཅིག་སྒྲིལ་བྱེད་རོགས་བ། དེ་ལ་ཐུག་གི་འདུག་བསམ་གི་འདུག་བ། ག་རེ་རེད་ཟེར་བ་ཡིན་ན། ཕ་རོལ་ཅིག་ལ་རྒྱ་གར་ནང་ལོགས་ལ་དཔེ་མང་པོ་མྱོང་ཡོད་རེད། ད་རྒྱ་གར་གཅིག་པོ་མ་རེད། རྒྱལ་ཁབ་མང་པོ་ཅིག་ལ་ཅིག་དུས་རབས་80ནས་ད་ལྟ་བར་དུ་ལ་ཅིག་རྒྱལ་ཁབ་མང་པོ་ཅིག་གི་འཐབ་རྩོད་ལས་ཀ་བྱས་ཡོད་རེད། རྒྱལ་ཁབ་མང་པོ་ཅིག་གི་འཐབ་རྩོད་ལས་ཀ་བྱེད་བཞིན་རང་བཙན་རག་ཡོང་གི་ཡོད་རེད། རང་དབང་རག་ཡོང་གི་ཡོད་རེད། དེ་ཚོ་འདྲ་བོ་ཅིག་ལ་ང་ཚོ་གི་ལྟ་བ་ཡིན་ན། མང་ཆེ་ག་ལ་མང་པོ་ཆ་ཚང་མཉམ་རུབ་བྱས་ནས་ང་ཚོ་གི་མི་གཅིག་གི་ལས་ཀ་བྱེད་འགྲོ་ཡོང་དུས་སྐབས་དུ། ད་ཅིག་སྒང་ལ་ཅིག་ལས་ཀ་བྱེད་མཁན་ཅིག་དཔོན་པོ་སུ་མི་དགོས་སུ་འདྲ་བྱས་ནས་ཡང་དེ་ལ་ཅིག་མང་པོ་གང་ཚོད་ཁོ་ལ་ངོ་རྒོལ་རྒྱག་ཡོང་དུས་སྐབས་དུ། ཡང་དེ་ལ་ཅིག་ཕར་ཕྱོགས་དེ་ལ་དྲག་གནོན་བྱེད་ནས་བྱེད་མ་ཐུབ་མཁན་རེད། དེ་འདྲ་ཅིག་ཆགས་ཡོང་དུས་སྐབས་དུ་འཆམ་མཐུན་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ངས་གཅིག་སྒྲིལ་འགྲོ་བ་དེ། དམིགས་བསལ་གྱི་བོད་པ་ནང་ཁུལ་ན་ང་ཚོ་གི་ཅིག་ནམ་རྒྱུན་ཅིག་བཤད་བསྡད་ཡོད་རེད། ང་ཚོ་གི་ཆོལ་ཁ་གསུམ་ཡོད་རེད། ཨ་ནི་ཆོས་བརྒྱུད་ཁག་བཞི་ཡོད་རེད། དེ་ཚོའི་བར་ལ་ཅིག་རྙོག་དྲ་ཡོད་པ་དེ་ཚོ་ང་ཚོ་བཤད་བསྡད་ཡོད་རེད། ཡིན་ནའི་སྤྱི་ཚོགས་ག་བ་འདྲ་ཞིག་ལྟ་བ་ཡིན་ནའི་ང་ཚོ་གི་ཅིག་རྙོག་ད་ལྟ་དེ་དཀའ་ངལ་མེད་རྒྱུ་དུ་ཡོད་མ་རེད་བ། ད་ང་ཚོ་གི་སྤྱི་ཚོགས་ག་བ་རུ་ཅིག་འགྲོ་བ་ཡིན་ན་སོ་སོ་ཅིག་རྙོག་དྲ་ཅིག་ཡོད་པ་རེད། ཡིན་ནའི་ལས་ང་ཚོ་གི་ད་ལྟ་དེ་རྙོག་དྲ་ཡོད་དེ་ད་མང་ཆེ་ཅིག་གི་དེ་དུས་ཚོད་དུས་ཚོད་ལ་ཁོ་སླེབས་མ་མེད་པ་ཆགས་དེ་ནས་ཡོང་གི་རེད། ཡིན་ནའི་ལས་ད་གཙོ་བོ་དེ་ངས་ག་རེ་མཐོང་གི་འདུག་ཟེར་ན། ད་ལྟ་དེ་གཞོན་སྐྱེས་བར་དུ་དེ་ལ་ང་ཚོ་གི་དེ་ད་གོ་ནོར་མ་ཐེབས་ཆོག་ར། misunderstanding ཆོག་ར། དེ་མ་འགྲོ་བ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ར་བ། ཆོལ་ཁ་ཆོས་ལུགས་ཞེན་ཁོག་ཡོད་རེད། ཁུར་དགོས་ཀྱི་ཡོད་རེད། གལ་ཆེན་པོ་རེད་བསམ་གི་འདུག་ཡིན་ནའི་ལས་ཆོལ་ཁ་ཆོས་ལུགས་ཀྱི་ང་ཚོ་གི་ཞེན་ཁོག་ཁུར་ན་ཁུར་སྟངས་ཅིག་ཡོད་རེད་བསམ་གི་འདུག་ངས། ད་སོ་སོ་ས་ཆ་སྐྱེས་ས་ག་བ་ཡིན་མིན། སོ་སོ་གི་ལུང་པ་ག་བ་ནས་ཡིན་མིན། དེ་གི་འགྲོ་སྟངས་དེ་ག་རེ་ཡིན་མིན། ད་ནི་སོ་སོ་གི་ཅིག་དེ་འཇོན་དེ་གི་ཅིག་སོ་སོ་གི་སྐད་ཆ་བཤད་ཡ་དང་དེ་ཚོ་གང་ཟག་ཅིག་སོ་སོ་གི་སོ་སོ་དངོས་གནས་ཡོང་ས་གི་ག་བ་ཡིན་མིན། ད་དེ་ཚོ་ཧ་གོ་ཡ་དེ་སོ་སོ་གི་ཆོལ་ཁ་ཆོས་ལུགས་སོ་སོ་ཆོལ་ཁ་སོ་སོ་གི་ཅིག་ཞེན་ཁོག་ཡག་དེ་རེད་བསམ་གི་འདུག་ར། ད་སོ་སོ་ཆོལ་ཁ་དང་སོ་སོ་གི་དེ་ཡར་དང་ཡར་འགྲོ་ཡ་ཆེད་དུ་ཆོལ་ཁ་གཞན་པ་དེ་མར་བརྡབ། ད་ཅིག་ཁོང་ཚོ་ཡག་པོ་མ་རེད་གཉིས་མ་རེད་འདི་ད་དེ་ངས་ཏག་ཏག་བསྡད་དགོས་རེད་བསམ་གི་མི་འདུག་དམིགས་བསལ་གྱིས་ང་ཚོ་དེ་ཚོ་སྤྱི་ཚོགས་དྲ་རྒྱ་དེ་ཅིག་ཆེན་པོ་ཡིན་ཙང་དེ་ནང་ལོགས་ལ་ཅིག་གནས་ཚུལ་འདྲ་ཡང་འདྲ་མི་འདྲ་བཀྲམ་ཡོང་གི་ཡོད་རེད། བོད་པ་ཡིན་ཟེར་གི་རེད། ཨ་ནི་མང་ཆེ་འདྲ་བོ་ཅིག་ད་ང་ཚོ་གི་ཉེ་ཆར་མང་པོ་ཅིག་ཧ་གོ་ཡོད་རེད། རྒྱ་ནག་གཞུང་ཁོ་རང་ཚོ་གི་ཡང་དེ་ནང་ལོགས་ལ་བོད་པ་ནང་ཁུལ་ལ་ཡང་དཀྲུག་ཤིང་རྒྱག་བྱས་ཅིག་དེ་ལ་ཡང་བོད་པ་ནང་ཁུལ་ལ་ཅིག་གནས་ཚུལ་འདྲ་མི་འདྲ་བཀྲམ་དེ་དེ་ལ་ཅིག་ཡང་འབྲེལ་མཐུད་ཚུགས་ཅིག་བོད་པ་ནང་ཁུལ་ལ་ཅིག་དཀྲུག་ཤིང་རྒྱག་བཅུག་ཡོད་ནི་ཅིག་འཆམ་མཐུན་ལ་གནས་པ་དེ་ནི་མང་པོ་ཞིག་བྱས་ཡོད་རེད། ད་དེ་ཚོ་ངས་གཞོན་སྐྱེས་མང་ཆེ་ཅིག་ཧ་གོ་གི་རེད་བསམ་གི་འདུག་ར། སོ་སོ་གི་ཅིག་འཆམ་མཐུན་ཟེར་ཡ་དེ་གལ་ཆེན་པོ་ག་ཚོད་ཟེར་མེད། ཆོལ་ཁ་ཆོས་ལུགས་ཟེར་ཡ་དེ་གལ་ཆེན་པོ་ག་ཚོད་ཟེར་མེད། ཡིན་ནའི་ལས་ཆོལ་ཁ་ཆོས་ལུགས་གལ་ཆེན་པོ་ལ་བརྩིས་བྱས་ཡང་ཅིག་སོ་སོ་གི་འཐབ་རྩོད་ཀྱི་སྒང་ལ་ཡང་ཆོལ་ཁ་ཆོས་ལུགས་བཞག་དེ་འདྲ་ཞིག་ལས་ཀ་བྱས་ཡོད་ན་ངས་དེ་ནི་ནོར་རེད་བསམ་གི་འདུག་ང་ཚོ་གི་རེད་བ། ཆོལ་ཁ་ཆོས་ལུགས་དེ་འོག་ལ་བཞག་སོ་སོ་གི་འཐབ་རྩོད་བྱོས་ར། དེ་སྔོན་ལ་བཞག་དེ་སྔོན་བསམ་བློ་བྱས་ང་ཚོ་ལས་ཀ་བྱས་པ་ནི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཟེར་བ། ད་དེའི་རྗེས་ལ་སྤྱི་འཐུས་དང་སྲིད་སྐྱོང་། སྤྱི་འཐུས་དང་སྲིད་སྐྱོང་འདྲ་བོ་བྱས་ན་ང་ཚོ་གི་ད་ལྟ་དེ་བཙན་བྱོལ་གཞུང་ལ་ལྟ་བ་ཡིན་ན་དཔེ་གལ་ཆེན་པོ་རེད། ང་ཚོ་གི་འདི་ནང་ལོགས་ལ། ད་ཅིག་མི་མང་གི་བསམ་བློ་ག་རེ་ཡོད་མེད་དེ་ སྤྱི་འཐུས་རྣམ་པ་གི་ཡར་འཁྱེར་ནས་འགྲོ་དགོས་རེད། ཨ་ནི་སྲིད་སྐྱོང་འདྲ་བོ་བྱས་ན་དེ་གི་ཅིག་མི་རིགས་གཞན་པ་གི་རྒྱལ་ཁབ་དང་དེ་ཚོ་ཐུག་ང་ཚོ་གི་ཅིག་སྐད་ཆ་བཤད། དམིགས་བསལ་གྱི་ཨ་ནི་བོད་པ་ནང་ཁུལ་ལ་ཅིག་ང་ཚོ་གི་དཀའ་ངལ་དང་དེ་ཚོ་གི་ཅིག་ང་ཚོ་སྐད་ཆ་བཤད་དེ་ཡ་ད་ཅིག་སྣེ་ཁྲིད་ནས་གཙོ་འདྲ་བོ་ཅིག་ད་ཚོགས་པ་གསུམ་པོ་གི་སུ་ཡིན་ནའི་ང་ཚོ་མགོ་ལ་འགོ་ཁྲིད་ཅིག་དགོས་རེད། ད་དེ་ཆགས་ཡོང་དུས་སྐབས་ལ་དེ་དཔེ་གལ་ཆེན་པོ་གལ་ཆགས་རེད་བསམ་གྱི་འདུག་ར། ཨ་ནི་ད་ང་ཚོ་གི་2021ལ་ང་ཚོ་གི་འོས་ཤོག་སླེབས་ཡོང་གི་རེད། ད་ད་ལྟ་འོས་ཤོག་གི་ཚིག་གི་སོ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 ་གི་ཆ་གྲབས་དང་སོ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 ་གི་སྐད་ཆ་བཤད་དེ་གང་འགྲོ་གི་རེད། ད་སྤྱི་འཐུས་ལངས་མཁན་འདྲ་བོ་བྱས་ན་སྲིད་སྐྱོང་ལངས་མཁན་བྱས་དེ་གང་འགྲོ་གི་རེད། ད་གཙོ་བོ་དེ་ག་རེ་རེད་འདུག་ཟེར་ན། ད་དེ་སྤྱི་འཐུས་འདྲ་བོ་བྱས་ན་སོ་སོ་སོ་ཆོལ་ཁ་སོ་སོ་ལ་11་11་མ་ཞིག་བླུག་ཡ་ཡོད་མ་རེད། ད་དེ་ལ་ང་ཚོ་གི་ཡང་ཅིག་དེ་ནང་ལོགས་ལ་ཆོལ་ཁ་སོ་སོ་ནང་ལོགས་ཀྱི་སོ་སོ་གི་ད་གཙོ་བོ་དེ་ང་ཚོ་ཞེན་ཆགས་ཀྱི་འགན་འཁྱེར་ཅིག་སོ་སོ་ལ་དགོས་ཡག་གི་སྲིད་སྐྱོང་དེ་གང་འདྲ་ཞིག་རེད་ཤག་སོ་སོ་ལ་དགོས་ཡག་གི་ཤིང་རྟ་དེ་གང་འདྲ་ཞིག་དེ་ཅིག་ངོ་སྤྲོད་ཡག་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སོ་སོ་གི་དགོས་ཡག་གི་ཤིང་རྟ་དེ་ལ་ཅིག་སོ་སོ་གི་ད་འགོ་ཁྲིད་ཅིག་ཡོད་ར། སོ་སོ་འགོ་ཁྲིད་དེ་གི་ཆ་རྐྱེན་ཚང་འདུག་མི་འདུག་སློབ་སྦྱོང་རེད། འཐབ་རྩོད་རེད། དེ་ཚོ་ཅིག་ཡང་སྤྱི་ཚོགས་ནང་ལ་ཞབས་ཕྱི་ག་ཚོད་བྱས་ཡོད་མེད་དེ་ཚོ་གང་ཚ་ཅིག་ལྟ་བྱས་ང་ཚོ་གི་ཅིག་འགན་དེ་ཅིག་བཞག་པ་ཡིན་ན་ང་ཚོ་དཔེ་འཐབ་རྩོད་དང་གང་ཚ་ནས་ཕན་ཐོགས་རེད་བསམ་གྱི་འདུག་ར། དེ་མ་གཏོགས་ང་ཚོའི་གི་ཤིང་རྟ་དང་དེ་ནང་ལོགས་ལ་ང་ཚོའི་གི་རིག་གནས་དང་དེ་གི་ཅིག་སྐད་ཆ་བཤད་གླེང་ཡོང་དུས་སྐབས་དེ་ངས་དེ་ཡང་ཅིག་ཏག་ཏག་ཞིག་བསྡད་ཀྱི་རེད་བསམ་གྱི་མི་འདུག་ག་རེ་ལབ་ན་ཤིང་རྟ་ལས་དེ་ང་ཚོའི་གི་འཐབ་རྩོད་དང་ཅིག་རྒྱལ་ཁབ་ཀྱི་ཡར་རྒྱས་བཏང་ཡ་དེ་ཅིག་སྐད་ཆ་བཤད་ཡོང་དུས་སྐབས་དེ་ངས་ཤིང་རྟ་དེ་ལ་ང་ཚོ་གི་ཡང་ཅིག་གཞོན་སྐྱེས་རྣམ་པ་གི་འགན་ཡག་པོ་ཞིག་འཁྱེར་ཅིག་སོ་སོ་གི་དངོས་གནས་སོ་སོ་གི་འགོ་ཁྲིད་དགོས་ཡ་ཅིག་ལ་ག་འདྲ་ཞིག་མེད། དེ་སྐོར་ལྟ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ནས་སྲིད་སྐྱོང་འདྲ་བོ་བྱས་ན་ང་ཚོ་གི་ད་འགོ་ཁྲིད་ཆགས་ཡོད་གོ། ད་བཙན་བྱོལ་ནང་ཡིན་ལ། ཨ་ནི་ད་ཅིག་ང་ཚོ་གི་བོད་གཞུང་དང་ཨ་ནི་ཅིག་རྒྱལ་ཁབ་གཞན་པ་མཉམ་དུ་ཅིག་ད་འབྲེལ་བ་བྱེད་མཁན་གྱི་ཟམ་པ་འདྲ་བོ་ཆགས་བསྡད་གོ། ད་ང་ཚོ་གི་སྲིད་སྐྱོང་དེ། ད་སྲིད་སྐྱོང་གི་ནང་ལ་ང་ཚོ་གི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མ་འཁྱེར་བ་བྱས། སྲིད་སྐྱོང་ལབ་ཡ་དེ་ལ་ང་ཚོ་གི་དངོས་གནས་སོ་སོ་གི་ཅིག་འཐབ་རྩོད་ལ་ལས་ཀ་སུས་བྱེད་ཐུབ་ས་རེད། ཨ་ནི་མི་མང་ལ་སུ་གིས་བསམ་བློ་བཏང་ཐུབ་ས་རེད། ཨ་ནི་དེ་ལ་ཉམས་མྱོང་ག་ཚད་འདུག་ཨ་ནི་ཉམས་མྱོང་ལ་ལྟ་བ་གཅིག་པོ་མ་ཚད་སྔས་མ་འདྲ་བོ་བྱས་ན་ད་ད་ལྟ་ཡི་སྲིད་སྐྱོང་མང་ཆེ་ཅིག་གིས་ཅིག་གཞུང་ལ་ཞབས་ཕྱི་ཞུ་ས་མཁན་རྐྱང་རྐྱང་རེད་དེ། ཁོང་ཚོ་གིས་སྔས་མ་ཞབས་ཕྱི་གང་འདྲ་ཞུས་ཤག་དེ་ཚོ་གང་ཚ་ཅིག་ལ་ཡག་པོ་ལྟ་བཞིན་མཐའ་མ་དེ་ལ་ད་སོ་སོ་གི་ཅིག་ད་འཐབ་རྩོད་ནང་ལོགས་ལ་ག་ཚོད་ཕན་ཐོགས་ས་རེད། བོད་རྒྱལ་ཁབ་ལ་ག་ཚོད་ཕན་ཐོགས་ས་རེད། དེ་འདྲའི་ཅིག་ལ་བསམ་བློ་བཏང་བྱས་ང་ཚོ་གི་སྲིད་སྐྱོང་ལ་འོས་ཤོག་བླུགས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ངས། ཨ་ནི་དེ་མ་གཏོགས་ང་ཚོ་གི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བྱས་བྱས་ནི་ཁོ་ང་ཚོ་ཆོལ་ཁ་ནས་དེ་ཁོ་ལ་སྲིད་སྐྱོང་བླུགས་དགོས་ལབ་འདི་བྱས་ན། དེ་འདྲ་འདུག་འདུག་བོད་པ་བོད་ལ་བྱུང་རག་གོ་རེད། བོད་མི་ས་ཡ་6ལ་བྱུང་རག་གོ་རེད། ཨ་ནི་འཐབ་རྩོད་ལ་བྱུང་རག་གོ་རེད། ཨ་ནི་ང་ཚོ་དེ་ལ་རྒྱ་གར་ལ་ཨ་ནི་བོད་གཞུང་བཙུགས་ཡ་རེད། སློབ་གྲྭ་ཁག་བཙུགས་ཡ་རེད། དེ་ཚོ་གང་ཚ་ག་རེ་བྱས་ནས་བཙུགས་ལབ་ན་ང་ཚོ་གི་གཙོ་བོ་འཐབ་རྩོད་རེད། གཉིས་པ་དེ་ལ་ཨ་ནི་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་གི་ཆེད་དུ་ང་ཚོ་བཙུགས་གོ་རེད། ད་གལ་སྲིད་ཆོལ་ཁ་ཆོས་ལུགས་གཅིག་པོ་གཅིག་གིས་ང་ཚོ་གི་འདི་བྱས་བྱས་ང་ཚོ་གི་སྲིད་སྐྱོང་གཅིག་བདམས་པ་ཡིན་ན། ད་ག་ཚོད་ཅིག་གིས་བོད་ནང་ལ་ཡོད་པའི་བོད་མི་གི་ཆེད་དུ་ལས་ཀ་བྱེད་ཐུབ་ཀྱི་རེད། ག་ཚོད་ཅིག་གིས་བོད་ཀྱི་འཐབ་རྩོད་སྒང་ལས་ཀ་བྱེད་ཐུབ་ཀྱི་རེད། དེ་ཚོ་སྒང་ལ་ངས་བསམ་བློ་བཏང་ཡ་རེད། དཔེ་གལ་ཆེན་པོ་མཐོང་གི་འདུག་རེད་བ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་སོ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 ་གི་ཅིག་བསམ་བློ་ཡག་པོ་ཞིག་བཏང་རོགས་ཅིག་འོས་ཤོག་སུ་བླུག་སུ་བླུག་ཡ་ཡིན་ནའི་གལ་ཡག་པོ་ཞིག་བཏང་རོགས་ཅིག་ཨ་ནི་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྐད་ཆ་འདྲ་མི་འདྲ་འདྲ་མི་འདྲ་བྱས་ཡོང་དུས་སྐབས་དུ་སོ་སོ་གི་ཐག་མ་ཆོད་སྔོན་ལ་ཡ་དྲི་བ་ཐེངས་མ་གཉིས་གསུམ་བཏང་དགོས་རེད་བསམ་གི་འདུག་མི་ལ་སྐད་ཆ་དྲིས་དེ་སྒང་ལ་ཞིབ་འཇུག་བྱེད་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།